ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་གི་གཟའ་མིག་དམར་གུང་སེང་དེ་ད་རྒྱུན་རིང་པོ་ཅིག་ནང་ང་ལོན་ཌི་ལ་སླེབས་ཡིན་པ། ལོན་ཌི་ལ་སླེབས་དུས་སྐབས་དེ་ལ་ཅ་ལག་ཉུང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 ་བཀྲུས་དེ་འདྲ་ཤུགས་མི་འདུག་ཨ་ནི་དུག་ལོག་ཏོག་ཙམ་མང་པོ་བསགས་བྱས་ནི་བཀྲུ་ག་སླེབས་ཡོད། དེའི་ཕྱིར་ན་ད་དེ་རིང་གི་གུང་སེང་དེ་ལོན་ཌི་ལ་དུག་ལོག་བཀྲུ་ག་སླེབས་ཡོད་ར། དེ་ནས་སྐྱེ་དམན་འདྲ་བོ་བྱས་ན་དེ་འདྲ་བ་ན་ཤོད་ངོ་ཅིག་མོ་ར་ལས་ཀ་ཅིག་དོན་དག་ལ་འགྲོ་སོང་། ངས་མོ་ཉི་ཧོང་ཆར་མོ་ལས་ཀ་འདུག་ར། ད་ང་ལོན་ཌི་ནང་ལ་བསྡད་ཡོད་ར། ལོན་ཌི་ལ་དུག་ལོག་བཀྲུས་ལ་སྐར་མ་45་དུག་ལོག་བཀྲུས། དེ་ནས་ཡང་དུག་ལོག་སྐམ་དགོས་ར། དེ་ལ་བི་ཏིས་འགོར་གྱི་འདུག་དེ་འདྲའི་ཕྱིན་ད་ལོན་ཌི་ནང་ལ་བསྡད་དེ་ཡོད། བརྗེད་མི་འདུག་དེ་ཡང་མར་འགྲོ་ཡ་མི་འདུག་དུག་ལོག་བྱེད་ས་བསྡད་དེ་ཡོད། དེ་ནས་ད་དེ་རིང་གུང་སེང་འདི་ག་བ་ག་འགྲོ་འདུག་དེ་ནས་ཁྱོད་ཚོར་སྟོན་སྟོན་བྱེད་དགོས་ར། འདི་ལོན་ཌི་ནང་ལ་ཡོད་དེ། ད་ཕ་གི་ལ་ཡ་དེ་ཀི་ལོ་ཏིས་ཉུང་ཉུང་དེ་འདྲ་བཀྲུ་ས་ད་དེ་སུ་དེ། ནས་དེ་ཏིས་མང་ང་ཏིས་བཀྲུ་ས་དེ་ནས་མང་ཤོས་བཀྲུ་ས་དེ་འདི་རེད། ད་ཀི་ལོ་15་བཀྲུ་ས་དེ། དེ་གཉིས་ཡོད་ར། ཕར་ཕྱོགས་དེ་ལྔ་ཡོད་རེད། དེ་ཚུར་ཕྱོགས་དེ་ལྔ་ཡོད་རེད། ང་ཚོ་ད་དུག་ལོག་བཀྲུ་ན་ག་དུས་ནས་མང་པོ་དེ་བཀྲུ་གི་ཡོད་དེ་ནང་ལ། ད་ཡིན་ན་བཀྲུ་བྱས་ཏེ། ག་ཚོད་མང་པོ་རེད་ད་དུག་ལོག་ད་སྐར་མ་ག་ཚོད་དེ་ར་བ་སྐར་མ་19་ཅིག་ད་འདི་དེ། ད་18་ཆགས། ད་རྒྱ་གར་གུང་སེང་དང་ཡར་སླེབས་ཚར་བའི་རྗེས་ལ་ཡ་ད། ལོན་ཌི་ལ་ཡ་ཟླ་བ་གཅིག་དང་ཕྱེད་ཀ་ལྷག་རྗེས་ལ་ད་སླེབས་འོ་ར། དུག་ལོག་བཀྲུ་མང་པོ་ཡོད་ར། ད་དུག་ལོག་བཀྲུས་ཚར་སོང་ར། ད་དེ་ནས་ད་ཡང་སྐམ་པོ་བཏང་དགོས་ར། སྐམ་ཚོད་བཏང་བཞག་ཡོད་ར། ད་དེ་ཅི་དང་དུས་ཚོད་ཁོམ་མ་སོང་། འདི་ག་ད་དེ་ཤོག་གུ་དེ་རེ་ཅིག་ལེན་གྱི་ལེན་པ། ད་ད་འདི་དེ་ཡིན་དེ་ཟེར་ལ། ད་དེ་རིང་ཉིན་གང་ནང་ལ་བསྡད་ཡིན་པ། ཉིན་གུང་ཁ་ལག་ཟ་ནས་ད་དགོང་དག་ཁ་ལག་ཟ་ནས་ད་ཁ་ལག་ཅིག་ཟ་བར་འགྲོ་བསྡད་ཡོད་པ་ལོ་ང་གཉིས་རོ། དེའི་རྗེས་དང་ཁ་ལག་ག་བ་ཟ་བར་འགྲོ་གི་འདུག་ཟ་ཁང་One and Only གཅིག་བྱས་ན་ལྷ་ས་སྦུག་ཏུ་རང་འགྲོ་ཡ་ཡིན། ད་ནས་བྱས་ཡིན་པ། ཕ་ག་ལ་ནི་འགྲོ་བ་དེ་ན་གང་ཞིག་ད་ནས་བྱས་ཡིན། ཡ། ད་ཁ་ལག་ཟ་བ་སླེབས་ཡིན་པ། ཁ་ལག་ཟ་བ་ལ་སླེབས་དུས་སྐབས་དུ་གཉིས་དང་གཅིག་ལ་ཟ། One and Only ལྷ་ས་སྦུག་ཏུ་རང་སླེབས་དང་ད་ཁ་ལག་ག་ལ་ཟ་སྐྱོང་པ་དེ་འདྲ། ཁ་ལག་ལྔ་ཡོད་ཁ་ལག་ད་ད་སླེབས་འགྲོ་འདུག་ང་ཚོ་ཁ་ལག་ག་ཟ་གི་འདུག་ཟེར་ནས་སྟོན་ནས་བྱུང་ལོ། ཨོ་ད་ངའི་ཁ་ལག་དེ་རིང་ནམ། ད་ནམ་རྒྱུན་ངའི་ཁ་ལག་ཡོད། མོག་མོག་དེ་གཅིག་པོ་ཟ་དགོས། དེ་རིང་ངའི་མོག་མོག་དམིགས་བསལ་ཇོལ་མོག་མོག་ཡིན་པ་ཤ་མེད། དེའི་མོ་ལ་ཝེ་ཆོ་མེན་གཅིག་ད་ད་དུང་ཡང་བསྐྱར་ཁ་ལག་སླེབས་འགྲོ་ཡོད། ད་མོག་ཟ་ཁ་ལག་ཤི་ནས་སླེབས་རྒྱུར། ཁ་ལག་ད་དུང་ཡང་བསྐྱར་ལ་ཕིང་ཟ་ཡིན་པ་ཡིན་ཟེར། ལ་ཕིང་ཞིམ་པོ་འདུག་ཁ་སང་ཉི་མ་གཅིག་ཟ་ཡིན་པ། འོན་ཏེ་དེ་རིང་ང་ལ་ཕིང་ཟ་འདོད་ལས་ཟ་ཡིན། ལ་ཕིང་ང་ཡིན་པ། ལེ། ལ་ཕིང་། ཝེཇ་མོག་མོག་དེ་སོགས་ཨ་འདྲ་རང་ཞག་ང་ཕ་ལ། འདི་ནང་ལ་རྣམ་རྒྱལ་གྱི་ཕེ་ཝ་རིཊ་ག་དེ་ན་དེ། ལ་ཕིང་སྐམ་པོ་ཅིག་དང་འོ་དེ། ངའི་གི་ཕེ་ཝ་རིཊ་ག་རེ་སྐམ་པོ་དེ་མ་ད། སུ་པ་ལ་ཞིམ་པོ་དེ་མ་གོ་དེ། ཨ་འདི་ཞིམ་པོ། ཁྱོད་འདི་ཞིམ་པོ་དང་། འདི་ཞིམ་པོ། ཏན་ཏན། མོ་པི་ཅི་གཅིག་ཏུ་ཕྱེད་ཀ་པུ་ར་ཟ་ཡ་འདུག་ད། ངས་ག་ཞིག་ཁ་ལག་ཡོད་ར། ངོ་མོག་མོག་དེ་ཡོད་ར། དེང་སང་། ཤ་མེད་མོག་མོག་དེ་ཡོད་ར། ཚང་མ་རྫོགས། ངས་ག་ས་སོར་གོ་ཆེན་ད་ང་མོ་ག་ཅི་ལ་ཤེར་ཅིག་བྱུང་བ་ཞིག་མོ་ཤ་ཟ་ཡི་ར། ང་ཤ་མེད་ར། འདི། འདི་ལྟར་རེད་ནས། བདེ་སྐྱིད་སྒྲོལ་མ། ཡུ་ཊུབ་པར་གསར་པ་རེད་ད། གསར་པ་རེད། བུ་མོ་འདི་བོད་སྐད་རྒྱག་གི་འདུག་མོ་རང་ག་ཅིག་སྒྲུང་ཤེས་ཀྱི། ལྡི་ལིར་བསྡད་ཀྱི་འདུག་དེ་སྒྲུང་ཅིག་ཤེས་ཀྱི་འདུག་ཉན་པ་པས། དེ་ཉན་བསྡད་ད་དེ་འདྲ། ལྷ་ས་སྦུག་ཏུ་ནས་ནང་ལ་ལོག་ཚར་ཡིན། ཁ་ལག་ཞིམ་པོ་བྱུང་སོང་། ད་སང་ཉིན་ལས་ཀ་འགྲོ་དགོས་རེད་ཡང་། དེ་ཉིན་རྒྱབ་ལོག་དུས་བ་ག་རག་དགོས། སང་ཉིན་མག་ཤེ་ཡོད་རེད། མག་ཤེ། མག་ཤེ། སང་ཉིན་སབ་ཇི་མན་ཌི་ཚུགས་རེད་དེ་ལ། མག་ཤེ། དེ་ལས་ད་ལག་པ་དང་གཟའ་སྤེན་པ་ཉི་མ། ཁ་ལག་ཧང་སང་ཞིམ་པོ་བྱུང་ས་རྣམ་རྒྱལ། ཁ་ལག་ཡ་ཡ་ཧང་སང་ཡ་ཞིམ་པོ་བྱུང་སོང་། ནམ་རྒྱུན་ཡིན་ན་ང་མོག་མོག་ཇོལ་མོག་མོག་ལས་དེ་ཙང་ཟ་གི་མེད། འདི་སྔོན་ཐེངས་མ་གཅིག་ཟ་ཡིན་པ། དེའི་རྗེས་ལ་ཟ་ཡ་མེད། དེ་རིང་ཟ་ཡིན་པ། དཔེ་ཞིམ་པོ་བྱུང་སོང་། ད་ནང་སླེབས་འགྲོ་འདུག་ཨ་ནི་ཁྱེད་རང་ཚོ་ཡ་ཡ་ཨ་ནི་གཟིམ་ཅན་གནང་དགོས། ཚང་མ་ལོ་གུཌ་ནའིཊ།